དེ་ཙམ་ལས་དབུ་མ་འཇུག་པའི་ནང་ལ་གང་ཚེ་རང་དབང་འཇུག་ཅིང་མཐུ་མེད་པ། མི་དེ་དག་འཛིན་པར་མི་བྱེད་ན། རང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལ་ཅི་ནས་གང་གིས་སློང་བར་འགྱུར། འོ་ད་ཇི་སྐད་གསུངས་པ་ནང་བཞིན་ང་རང་ཚོ་ཚང་མ་ལོ་ད་ད་རེས་མི་ཚེ་འདི་ལ་ཆོས་སྒྲུབ་པའི་རང་ཆ་ཚང་ཡོད་དེ་གི། ཅིག་ཚེ་འདི་ལ་ཡང་སངས་རྒྱས་ཀྱི་གོ་འཕང་རྗེ་བཙུན་མི་ལ་ལྟ་བུ། རྒྱལ་བ་དབེན་ས་པ་ལྟ་བུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ། འོ་ད་ཁྱད་པར་དུ་ཡང་མདོ་སྔགས་རབ་འབྱམས་པ་ཆེན་པོ་པཎ་ཆེན་ཙོང་ཁ་པ་ནང་བཞིན་ཅིག་བྱེད་ཀྱི་ཡིན་ན་ཡང་མི་ཚེ་འདི་གི་ལུས་རྟེན་འདིའི་ཐོག་ནས་ད་བྱེད་ཡག་གི་ནུས་པ་ཆ་ཚང་ཅིག་ཡོད་རེད། དེ་མ་ཟད་དེ་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཅིག་སྒྲུབ་པར་བྱེད་ཀྱི་ཡིན་ན་ཡང་ད་ལྟ་ལུས་རྟེན་འདིའི་ཐོག་ནས་ཆ་ཚང་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ད་ཅིག་དེ་མ་ཟད་པའི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། ད་ཅིག་ཚེ་འདི་ལ་ཡང་གཞུང་ལུགས་རབ་འབྱམས་ལ་ཐོས་བསམ་བྱས་རྗེས་ད་ཅིག་མཁས་པའི་གཡང་རྩེ་འདྲ་པོ་ཅིག་བྱེད་ཡག་གི་འདུན་པ་ཡོད་པ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ད་ད་རེས་སོ་སོ་རང་དབང་ཡོད་པའི་དུས་ཚོད་རེད། ད་དུད་འགྲོ་གཅིག་ལ་སྐྱེས་པ་འདྲ་བོ། ཡང་མིན་ན་མཐའ་འཁོབ་ལ་སྐྱེས་པ་འདྲ་བོ། ཡང་མིན་ན་ཅིག་ཆོས་སྟོན་མཁན་གྱི་བླ་མ་མེད་ས། ད་དགོན་པ་གྲྭ་ཚང་འདི་འདྲའི་ཨ་ནི་ཅིག་མེད་ས་དེ་འདྲའི་ཅིག་ལ་སྐྱེས་པ་བླངས་པ་ཡིན་ན་ནི་འོ་ད་སོ་སོའི་ཆོས་སྒྲུབ་རྒྱུ་ཕར་བཞག་སོ་སོའི་ལྟོ་གོས་ཡང་ཨ་ནི་ཕྱིན་མ་ཕྱིན་པ་བྱས་བྱས་ད་ལྟོ་སུ་བསྡད་རྒྱུ་རེད། དེ་ཡིན་ཙང་ད་ད་རེས་ང་རང་ཚོའི་མི་ཚེ་འདི་རང་གྲོལ་ནང་པའི་ས་མཚམས་རེད། འོ་ད་སོ་སོ་དངོས་གནས་ཅིག་ཡག་པོ་ཅིག་བྱེད་ཀྱི་ཡིན་ན་ནི་མི་ཚེ་འདི་ཧ་ལས་པའི་ད་མི་ཚེ་མཁས་བཙུན་བཟང་གསུམ་ཅིག་ཡོང་ཡག་ལ་མཐུན་རྐྱེན་ཆ་ཚང་ཅིག་ཁ་སང་ཞུས་པ་ནང་བཞིན་ཡོད་རེད། ད་ཅིག་སྡུག་པོ་སྡུག་པོ་ཞེ་པོ་བྱེད་ཀྱི་ཡིན་ནའི་ད་མི་ཚེ་འདི་གི་ཆ་ཚང་བྱེད་དགོས་ཀྱི་རེད། མི་ཡིས་སྡུག་ཅག་བྱས་པ་ལས་ལྷག་པ་ཅིག་དུད་འགྲོས་བྱེད་ཐུབ་ཡ་ཡོད་མ་རེད། མི་ཡི་རྣམ་དཔྱོད་དེ་སྡུག་ཅག་ཅིག་ལ་བེད་སྤྱོད་བྱས་འདུག་ན་ཨ་ནི་དེ་ལས་ངན་པ་ཞེ་པོ་ཅིག་མི་འདིས་བསགས་ཡོད་ཀྱི་རེད། དེ་ཡིན་ཙང་ཡུལ་ལུང་ནང་པའི་ས་མཚམས་བ་ད་སོ་སོའི་ལག་པ་རེད། དེ་ཡིན་ཙང་ང་རང་ཚོ་ཕལ་ཆེ་བ་ཅིག་ད་ཕ་ཡུལ་ཐག་རིང་པོ་ནས་ཡོང་། ཕ་མ་བཞག་ཨ་ནི་ཅིག་སྐྱིད་པའི་ལུང་པ་བཞག་ཨ་ནི་ཅིག་ད་ཐག་རིང་པོ་ནས་འགྲོ་སོང་མང་པོ་བཏང་དཀའ་ལས་མང་པོ་བརྒྱབ་ནས་ད་དངོས་གནས་དྲང་གནས་ཀྱི་ནས་ནཱ་ལེནྡྲ་སྐྱིད་པ་ལྟ་བུའི་གདན་ས་འདི་འདྲ་ཅིག་ལ་ད་ཕེབས་པའི་གཞུག་གུ་དེ་ལ་ད་རྗེས་ཀྱི་སྟོན་ཡག་དེ་དཔེ་གལ་ཆེན་པོ་རེད། ད་མཐུན་རྐྱེན་འཛོམས་པོ་འདི་འདྲ་ཅིག་ཡོད་པའི་སྐབས་ལ་ཡང་ད་ཅིག་མ་བྱས་ན་ད་སོ་སོས་མི་འགྲིག་པ་རེད། ད་སོ་སོ་ཅིག་ངོས་ནས་མཐུན་རྐྱེན་གྱི་འདང་གི་མི་འདུག་ན་ད་ང་དེ་འདྲས་ཅིག་སློབ་སྦྱོང་བྱེད་ཀྱི་འགྲོ་གི་འདུག་དེ་ཡིན་ནའི་ང་མཐུན་རྐྱེན་འདི་འདྲས་འདི་འདྲས་ཚང་གི་མི་འདུག་དགེ་རྒན་གྱི་མཐུན་རྐྱེན་ཚང་གི་མི་འདུག་ཨ་ནི་ལུས་ན་ཚ་དང་དེ་དྲག་འདི་འདྲས་ཀྱི་རྐྱེན་གྱིས་ང་ཡོང་གི་མི་འདུག་ཟེར་ཡ་གི་ཁ་འདྲི་ལྟ་ས་རྩ་བ་ཉིད་ནས་ཡོད་མ་རེད། དགེ་རྒན་དཔེ་ཡོད་རེད། མཐུན་རྐྱེན་གྲྭ་ཚང་གི་རེད། འགྲིག་གི་ཡོད་རེད། སོ་སོའི་གི་ལུས་ཀྱི་ཆ་ནས་ཡར་ཆེ་དྲགས་མར་ཆུང་མ་དྲགས་ག་རེ་སྦྱངས་པ་ཡིན་ནའི་ཅིག་སྦྱང་ཐུབ་གི། ག་རེ་བསམ་པ་ཡིན་ནའི་བསམ་ཐུབ་གི། ད་འཇོན་པའི་དུས་ཚོད་དེ་རེད། ད་འདི་འདྲས་ཅིག་ལ་ད་སོ་སོས་མ་བྱས་ན་ད་སོ་སོའི་གྱོང་རང་རེད། ད་སྡུག་ཤོས་ཕ་མའི་དྲིན་ལན་གསོ་གི་མ་རེད། དགེ་རྒན་གྱི་དྲིན་ལན་གསོ་གི་མ་རེད། གྲྭ་ཚང་གི་དྲིན་ལན་གསོ་གི་མ་རེད། དེ་ཡིན་ཙང་ད་ལྷོད་ལྷོད་བྱས་བསྡད་བསྡད་པ་ཡིན་ན་ད་སོ་སོ་གྱོང་རྐྱང་རྐྱང་མ་གཏོགས་ཅིག་གི་གལ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཕྲུ་གུའི་སྣང་བ་བྱས། སྤྱི་དྲིན་དེ་འདྲས་མེད་པ་ཅིག་རྩ་བ་ཉིད་བསྡད་ཡོད་མ་རེད། སོ་སོའི་དགེ་རྒན་ནང་བཞིན་ཅིག་ང་མ་འོངས་པ་ལ་བྱེད་ཐུབ་པ་བྱེད་ཀྱི་ཡིན། དུས་བཟང་སོང་དགེ་རྒན་ནང་བཞིན་ཅིག་བྱེད་ཐུབ་ཀྱི་བྱེད་ཀྱི་ཡིན་བསམ་པ་ཅིག་གི་ཐོག་ནས་ཨ་ནི་དཔེ་ཁྲིད་འགྲོ་ཡ། ཚོགས་ཆོས་ལ་འགྲོ་ཡ། ལས་སྣེ་ལ་གུས་ཞབས་བྱེད་ཡ། གྲྭ་པ་རྒན་གཞོན་ལ་བརྩི་འཇོག་བྱེད་ཡ། ཨ་ནི་ཐ་ན་པའི་སོ་སོའི་འཛིན་གྲྭ་གཅིག་པ་ཡིན་ནའི་པའི་གུས་ཞབས་བྱེད་ཡ། དེ་འདྲའི་ཅིག་མི་ཚེ་སྐྱེལ་གྱི་ཡིན་ན། ཨ་ནི་སོ་སོ་སྐྱིད་པ་མི་དགའ་པོ་གི་ཡིད་ཆེས་བྱེད་ས་ཅིག་བསྟོད་ར་གཏོང་ས་འོ་འདི་འདྲའི་ཅིག་ཏན་ཏན་ཆགས་ཡོང་གི་རེད། དེ་མ་ཚད་སོ་སོ་འདི་ལ་ཡ་བློ་གྲོས་ཡག་པོ་བྱས། ཅིག་གྲྭ་པ་མཁས་བཙུན་བཟང་གསུམ་བཅས་བཞུགས་བསྡད་པ་ཡིན་ན་དེའི་སྐད་ཆ་དེ་སོ་སོའི་ཕ་ཡུལ་ལ་གོ་འགྲོ་གི་རེད། ཕ་ཡུལ་གྱི་ཕ་མ་རེད། སྤུན་ཀྱག་རེད། སོ་སོའི་ཅིག་ད་གྲོང་སྡེ་རེད། དེ་ཚོ་ཚང་མ་བློ་གཅིག་པས་ད་དེ་མོ་བྱེད་ཀྱི་རེད། ད་ཕྲུ་གུ་དེ་རྒྱ་གར་ལ་འགྲོ་ནས་ཡག་པོ་ཞེ་པོ་ཆགས་ཡོད་ས་རེད་ཟེར་ཡ་ཅིག་འོ་ད་ཅིག་ཡག་པོ་ཅིག་བྱེད་ཀྱི་ཡིན་ན་ནི་ད་ང་ཚོ་ལུས་རྟེན་འདིའི་ཐོག་ལ་ལྷག་པ་ཅིག་གི་བྱེད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་གཟུགས་ཁམས་ཀྱི་ལྷ་དེ་ཚོ་ཡིན་ནའི་ད་ལྟ་ང་ཚོའི་ལུས་རྟེན་འདི་ལ་མངོན་གྱི་ཡོད་རེད། དེ་ཡིན་ཙང་ཆོས་སྒྲུབ་པའི་མཐུན་རྐྱེན་ད་མི་ཚེ་འདི་ལ་ལྷག་པ་ཅིག་མེད་ཐག་ཆོད་རེད། དེ་ཡིན་ཙང་གང་ཚེ་རང་དབང་འཇུག་ཅིང་མཐུ་མེད་པ་དེ་རེད། ད་དེ་འདྲ་རང་དབང་ཡོད་པའི་དུས་ཚོད་སུ་སོ་སོས་བདག་པོ་ བ་སྔ་མའི་མི་དེ་ཚོ་ལ་ངོ་གནོང་དགོས་ཡ། སྐྱེ་བ་སྔ་མ་སྔ་མ་ཚེ་རབས་མང་པོ་དཀའ་ལས་རྒྱག་མི་ལུས་ཐོབ་པ་ལ་རྒྱུ་མང་པོ་བསགས་དགོས་ཀྱི་ཡོད་པ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་ཤེས་ནས། ཨ་ནི་ད་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་དགོས་ཀྱི་འདུག་བ། སྦྱིན་སོགས་ཕར་ཕྱིན་དྲུག་གྲོགས་བྱེད་དགོས་ཀྱི་འདུག་བ། མི་དང་གྲིབ་གནོད་པའི་མཚམས་སྦྱར་དགོས་ཀྱི་འདུག་བ། དེ་ཡང་མི་ཚེ་གཅིག་མ་རེད། བསྐལ་པ་བསྐལ་པ་འོ་ད་བསགས་པའི་རྒྱུ་ཚོགས་ཀྱི་འབྲས་བུ་དེ་ང་ཚོ་འདི་ལ་སྨིན་བཞག་པ་ཡིན་ཙང་། ད་ང་ཚོ་གི་ཡག་པོ་ཅིག་མ་བྱུང་ན་རང་གི་སྐྱེ་བ་སྔ་མ་སྔ་མ་སྐྱེ་བ་མང་པོ་དཀའ་ལས་བརྒྱབ་པ་དེ་ཆུད་ཟོས་འཕྲོ་བརླག་ཕྱིན་བཞག་པ་རེད། དེ་ཡང་མ་ཚད་དེ་ནས་སོ་སོའི་སྐྱེ་བ་ཕྱི་མ་དེ་ཕུང་འགྲོ་གི་ཡོད་རེད། སྐྱེ་བ་ཕྱི་མ་དེ་གང་འགྲོ་འདི་འགྲོ་མེད་མཁན་ཐ་མ་དེ་ཅིག་ངན་སོང་དུ་སྐྱེ་བ་ལེན་ཡ་ཅིག་གི་ཨ་ནི་ལམ་ཁ་ཅིག་བཟོས་ཤེས་པ་ཡིན་ན། སོ་སོའི་ལམ་ཁ་དེ་སོ་སོས་སྐྱོབ་ཐུབ་པ། སོ་སོའི་འགྲོ་ས་དེ་སོ་སོའི་སྡུག་ཅག་དེ་སྐྱེལ་བཞག་པ་དེ་སྐྱེལ་མཁན་དེ་ཡང་སོ་སོ་རེད། དེ་ཡིན་ཙང་ད་ད་རེས་མི་ཐོག་འདི་དང་སོ་སོའི་མི་ལུས་འདི་ད་བདག་པོ་མ་བརྒྱབ་ན་འདི་འདྲའི་ཕྱིན་ཆད་ཡོང་ཡ་ཁག་པོ་རེད། ང་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་གྱི་འདུག་བ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། དེ་ཡིན་ཙང་ད་དལ་འབྱོར་རྙེད་དཀའ་བ་ཡིན་པ་ནི་ཚང་མས་མཁྱེན་གྱི་རེད་བ། དེ་ཡིན་ཙང་དེ་བདག་པོ་རྒྱག་རྒྱུ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་དཔེ་ལྟ་མཁན་ཚོ་དངོས་གནས་ཀྱང་དེང་དུས་ཀྱི་ད་ཅིག་ཙག་གི་ཙག་གི་དེ་བ་ཅིག་ཁ་པར་ཟེར་ཡ་འོ་ལྟད་མོ་ལྟ་ཡ་འདྲ་པོ་དེ་ཚོ་ལ་མགོ་ཁྱོན་ནས་མ་འཁོར། འོ་དེ་ཚོ་ཡིས་ཁྱོད་རང་མདུན་ལམ་མེད་དེ་བཀག་གི་རེད། ད་གཙོ་བོ་དངོས་གནས་ཅིག་བསླབ་པ་སློབ་གཉེར་རྒྱག་ཨ་ནི་སོ་སོ་བཤེས་གཉེན་བསྟེན་ཚུལ་གྱི་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་ཕ་མའི་བཀའ་དྲིན་ཡང་ནས་ཡང་དུ་དྲན་ནས་སོ་སོ་ཐག་རིང་པོ་ནས་ཡོང་དགོས་ཡ་དེ་ད་ག་རེའི་ཆེད་དུ་ཡོང་བ་རེད། ང་འདིར་ཡོང་ནས་སྐྱིད་པོ་བྱེད་པ་ཡོང་བ་རེད། ང་འདིར་ཆེད་ཡོང་ཡ་དེ་སློབ་གཉེར་རྒྱག་པ་ཡོང་བ་རེད། དགེ་རྒན་ཚོས་དཀའ་ལས་རྒྱག་ཡ་དེ་སུའི་ཆེད་དུ་དཀའ་ལས་རྒྱག་གི་འདུག་ག་དགོན་པ་གྲྭ་ཚང་གི་ཕྱག་མཛོད་རེད། ཨ་ནི་ལས་བྱེད་མདོར་ན་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ནས་བྱས་མི་སྒེར་པའི་སྐུ་མཉེར་ཡན་ཆད་ཀྱི་དཀའ་ལས་རྒྱག་ཡ་དེ་སུའི་ཆེད་དུ་དཀའ་ལས་རྒྱག་གི་འདུག་རེད། དེ་ཚོ་བསམ་བློ་བཏང་བྱས་སོ་སོ་འགན་ཡོད་པ་ཅིག་བྱས་བྱས་གང་ལྟར་མི་ཚེ་མཐའ་མ་དེ་ལ་དགེ་བ་ཡོད་མཁན་ཅིག་ཕ་ཡུལ་ལ་ལོག་པ་ཡིན་ཅིག་སྤོབས་པ་དང་ལྡན་པ་བྱས་ནས་ལོ་རྒྱུས་ཡོད་མཁན་ཅིག་འོ་དེ་འདྲ་ཅིག་བྱེད་ཡག་གི་ཐོབ་ཐང་ཆ་ཚང་སོ་སོ་ལ་ཡོད་པའི་དུས་ཚོད་རེད། དེ་ཡིན་ན་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་བྱས་འོ་ད་སོ་སོའི་མདུན་ལམ་སོ་སོས་འཚོལ་དགོས་རེད། བདག་གི་ངོས་ཀྱིས་གསུངས་པ་རེད། ཡིན་ཙང་སོ་སོའི་མདུན་ལམ་སོ་སོས་འཚོལ་དགོས་རེད། དེ་ཡིན་ཙང་ཁྱེད་གསར་པ་རྣམ་པ་ཚོ་བག་ཆགས་པ་རྣམ་པ་ཚོ་ང་ཚོ་ད་རྒན་པ་ཚོ་གི་རེ་བ་རྒྱག་ས་ཁྱེད་རང་ཚོ་རེད། སྔོན་མ་བག་གསར་རྒན་ཚོ་གིས་ང་ཚོ་གསར་པའི་སྒང་ལ་ང་ཚོ་ལ་རེ་བ་རྒྱག་གི་ཡོད་རེད། འོ་ད་ཅིག་མ་འོངས་པ་ཅིག་གདན་ས་གྲྭ་ཚང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་འདི་ད་དུས་ཚོད་བདག་པོ་ཅིག་རྒྱག་ཐུབ་ཀྱི་ཡོང་མི་ཡོང་དགོངས་ནས་ག་དུས་ཡིན་ནའི་རེ་བ་རྒྱག་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོའི་ད་འདིར་གྲལ་མགོ་ལ་ཡོད་བསྡད་མཁན་ང་ཚོ་རྒན་པ་ཚོ་གིས་ད་ཁྱོད་རང་ཚོ་ལ་རེ་བ་རྒྱག་གི་ཡོད་རེད། དངོས་གནས་ཅིག་ད་ལྟ་བའི་ཅིག་གདན་ས་གྲྭ་ཚང་དངོས་གནས་ཅིག་ད་ཅིག་ཕྱི་ཚིག་ནང་ཚིག་ཡོད་མཁན་དེ་འདྲས་ཅིག་ད་ཁྱོད་རང་ཚོ་ལག་པ་ལ་བཞག་ཡོང་གི་ཡོད་རེད། དེ་ཡིན་ཙང་ད་ཁྱོད་ཚོ་གི་དེ་མ་འོངས་པ་ལ་ད་ལྟ་ནང་བཞིན་གྱི་ཅིག་བདག་པོ་ཡག་པོ་ཅིག་ཐུབ་པ་བྱེད་དགོས་རེད། དེ་འདྲས་ཡིན་ན་ལ་སློབ་སྦྱོང་དེ་ཚོ་དགོས་པ་རེད། ཡིན་ཙང་ཁྱོད་རང་ཚོ་སློབ་དེ་བས་མ་འོངས་པའི་གི་དཔེ་འགན་ཆེན་པོ་ཅིག་འཁྱེར་གྱི་ཡོད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་འོ་ཅིག་དེང་དུས་ཀྱི་འཁྲབ་སྟོན་འོ་མ་གོ་བ་བྱས་བྱས་སློབ་གཉེར་ཡག་པོ་ཅིག་རྒྱག་པ་བྱེད། ད་སློབ་གཉེར་རྒྱག་པ་ཙམ་མ་ཟད་པའི་དཔེ་ཆ་ལྟ་བའི་གྲུབ་དོན་དེ་སེམས་རྒྱུད་བཟང་རུ་འགྲོ་དགོས་རེད། དཔེ་ཆ་ཡག་པོ་ཤེས་ད་ཟེར་ནས་ཨ་ནི་ཅིག་བྱེད་དུས་སུ་ང་རྒྱལ་འཕེལ་སོང་ན་ཨ་ནི་ཆོས་སྡུག་ཏུ་སོང་བ་ནང་བཞིན་རེད། ཡིན་རྒྱུ་ཅིག་འདོད་ཆགས་ཁོང་ཁྲོ་ཞེ་སྡང་མ་རིག་པ་འོ་དེ་ཚོ་གི་ད་འཇོམས་ཡག་གི་དོན་དག་ལ་ཨ་ནི་བསླབ་པ་སློབ་གཉེར་རྒྱག་གི་ཡོད་རེད། ཡིན་ཙང་བསླབ་པ་སློབ་གཉེར་རྒྱག་པའི་ཨ་ནི་གྲུབ་འབྲས་དེ་ལ་སོ་སོ་ཅིག་ང་རྒྱལ་ཆེ་རུ་འགྲོ་ཡ། ཕྲག་དོག་ཆེ་རུ་འགྲོ་ཡ། འདི་ཆེ་རུ་འགྲོ་ཡ། དེ་འདྲའི་གི་རྒྱུ་ལ་འགྲོ་སོང་ན་ཨ་ནི་དེ་སྨན་ལ་ཟེར་འགྲོ་བ། ལྷ་བདུད་དུ་བབས་པ་ཟེར་འགྲོ་བ། འོ་དེ་འདྲའི་གི་གསུང་སྲོལ་ཡོད་རེད། དེ་ཡིན་ཙང་དཔེ་ཆ་བལྟས་པས་དཔེ་ཆ་བལྟས་ད་ལྟ་གིན་ལྟ་གིན་ལྟ་གིན་དེ་ཡ་ཨ་ནི་སོ་སོའི་སེམས་རྒྱུད་དེ་བཟང་རུ་འགྲོ་གི་འདུག་མི་འདུག་ལྟ་དགོས་རེད། སོ་སོའི་སྤྱོད་པ་དེ་དང་ལྟ་གིན་ལྟ་གིན་བྱས་འགྲོ་དགོས་རེད། ད་ང་དཔེ་ཆ་བལྟས་ནས་ད་ལོ་10་དཔེ་ཆ་བལྟས་པ་ཡིན་ན་ད་ལོ་10་ལོ་ལ་ང་བལྟས་གོང་གི་བསམ་བློ་གཏོང་སྟངས་དང་གོ་ལོག་གོང་སྟངས་དང་ཅིག་རྒན་གཞོན་གུས་ལུགས་བརྩི་ཡ་དེ་དང་ད་ལྟ་བའི་མི་གཉིས་ལ་ཡ་ད་ཁྱད་པར་ག་འདྲས་བྱུང་འདུག་བ། སེམས་རྒྱུད་བཟང་རུ་ཏིག་ཏིག་ཕྱིན་འདུག་གས། སྤྱོད་པ་ཡག་རུ་ཏིག་ཏིག་ཕྱིན་འདུག་གས། ངའི་དཔེ་ཆ་དེ་དོན་ལ་གནད་འཁེལ་བ་ཅིག་བྱུང་འདུག་འོ་དེ་ཡིན་རེད། དེ་ཡིན་ཙང་དེ་དཔེ་ཆ་ཤེས་པ་ཙམ་གྱིས་ཨ་ནི་མི་འགྲིག་པ། ཤེས་པའི་དོན་དེ་ཨ་ནི་རྒྱུད་ལ་སྦྱར་བྱས་གང་ལྟར་སེམས་རྒྱུད་ཇེ་བཟང་ཇེ་བཟང་དུ་འགྲོ་བ་ཅིག་དགོས་ཡོད་རེད། ད་ཡིན་ཙང་ཡང་ཅིག་རྩོད་པ་རྩོད་པའི་སྐབས་ལ་དེ་ནང་ལ་ཨ་ནི་ངས་ཅིག་ཁྱོད་དང་ང་ཚོ་རྩོད་དགོས་རེད། ཁོ་རེ་དེ་རྩོད་པ་དེ་འདྲ་ཅིག་མ་གནང་། གཞུང་གི་འགྲོ་སྟངས་ཆོད་ཀྱི་མ་རེད། ཆོས་གྲྭའི་ནང་ཁོ་རང་ཁོ་རང་ཡང་མཁས་པའི་མཁས་པའི་འགྲོ་སྟངས་ཅིག་ཡོད་རེད། དེ་མ་གཏོགས་ཅིག་གིས་ཆོས་གྲྭ་ནས་མར་ཐོན་ཚར་སོང་ན་མི་ཤེས་ཤེས་འདུག་པ་ཅིག་ངའི་འོག་ལ་མི་ངའི་དམའ་ས་བཟུང་བསྡད་མཁན་ཅིག་དགོས་པ་རེད། དེ་འདྲ་བྱུང་བ་ཡིན་ན་ཨ་ནི་ཐོས་པ་བྱས་པའི་དོན་དེ་སོ་སོའི་མི་ཚེ་ལ་འགྱུར་བ་ཐེབས་སོང་བ་རེད། དེ་འདྲའི་དགེ་བཙུན་བཟང་གསུམ་ཟེར་ཆགས་དགོས་རེད། དེ་ཡོང་ཡ་དེ་ང་ཚོས་རེ་བ་ཁྱོད་རང་ཚོ་ལ་རྒྱག་གི་ཡོད་རེད། ཁྱོད་རང་ཚོ་གིས་ད་རྒན་པ་ཚོ་གིས་ང་ཚོ་ལ་རེ་བ་དེ་འདྲའི་རྒྱག་གི་འདུག་ད་ཤུགས་ཆེ་མ་རྒྱག་ནས་འགྲིག་ས་མ་རེད་བསམ་བསམ་ཅིག་དགོངས་པ་ཅིག་ག་དུས་ཡིན་ནའི་བཅག་རོགས་བྱེད། འོ་འདི་ཞུ་ཡ་ཡིན། འོ་ཡ་ད་སྐབས་སུ་བབ་པ་ལེའུ་དྲུག་པ། ལས་ལྟུང་བ་དྲག་པོས་འཇོམས་པ་ཇི་ལྟར་ཉེས། དེ་ཚེ་ལམ་མཆོག་སྒྲུབ་པ་ཡི། བར་དུ་ལ་ལ།